ལྟ་དར་ཐང་བོད་ཁྱིམ་གྱི་མ་གཤམ་འོག་གི་ཕོ་གསར་བ་ཛར་ལམ་ཁ་དེ་ལ་ལངས་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་ཡིན་ན་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཕུང་དེ་རྡ་ཤོད་ནས་ཡར་གདན་འདྲེན་ཞུ་ཡོང་གི་འདུག་ཨ་ནི་ད་ལྟ་ཡིན་ན་ཆུ་ཚོད་7་དང་ཕྱེད་ཀ་ཡོལ་ཚར་ཤག་ཨ་ནི་ད་རྩ་བའི་ཁ་སང་ཆུ་ཚོད་11་གི་ཐོག་ལ་ཡ་ཨ་ནི་བསམ་ཡས་གླིང་ནས་ཡར་ཐོན་ཡོད་པ་དང་། དེ་རིང་ཡིན་ན་ཆུ་ཚོད་7་པ་ཐོག་ལ་འདི་ཡར་གདན་འདྲེན་ཞུ་ཡ་རེད། དེ་ལས་ད་ཆར་པ་ཤུགས་ཆེན་པོ་རྒྱག་ཞོགས་ཀས་ནས་དེ་འདྲ་བྱས་བསྡད་འདུག་ཨ་ནི་ཅིག་ད་ལྟའི་ཆ་ལ་ཆར་པ་ཤུགས་ཆེན་པོ་རྒྱག་གི་ཡོད་པ་ལ་མ་ལྟོས་པའི་ཨ་ནི་བོད་པ་མང་པོ་ཅིག་གིས་ཕ་གིའི་བཞི་མདོ་ལ་ཡ་སྐུ་ཕུང་གདན་འདྲེན་ཞུ་ཡ་ལ་སྒུག་ནས་བསྡད་ཤག་ཨོ་ད་སྐུ་ཕུང་གདན་འདྲེན་ཞུ་ཡོང་གི་འདུག་ད་ལྟ་ང་གཉིས་ཕོ་གསར་བ་ཛར་ལ་ཡོད། ཆུ་ཚོད་8་པ་ཟིན་ཤག་ཨ་ནི་ད་ནི་ཐད་ཀར་གྱི་དབུས་གཞོན་ལྷན་ཚོགས་ཀྱི་རྒྱུན་ལས་ཁང་ནང་ཡ་གདན་འདྲེན་ཞུ་ཡ་རེད་ཤག་ད་ལྟའི་ཆ་ལ་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཕུང་དེ་དབུས་གཞོན་ལྷན་ཚོགས་ཀྱི་རྒྱུན་ལས་ཁང་ནང་ལ་གདན་འདྲེན་ཞུས་ཚར་སོང་། ཁ་སང་ད་ལྟ་ང་ཚོའི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ད་གསལ་བསྒྲགས་སྔོན་སོང་བཏང་གཞིར་བཟུང་གིས་ད་དེ་རིང་དེ་དངོས་སུ་ད་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཕུང་ད་རྒྱ་གར་རྒྱལ་ས་ལྡི་ལི་ནས་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་གདན་འདྲེན་ཞུས་སོང་། ད་ལྟའི་ཆ་ལ་ཡ་ད་བོད་གཞོན་ལྷན་ཚོགས་ཀྱི་ལས་ཁུངས་ནང་ལ་ཡ་ཞུ་བ་ཡིན། ཁོ་རང་དང་པོ་སློབ་གྲྭ་དེ་ཝ་ར་ཎ་སི་མཐོ་སློབ་སློབ་གྲྭ་ཡིན་ལ། ཨ་ནི་ཁོ་རང་ད་ལོ་ནང་ལ་གུང་སེང་ཟླ་བ་2་གུང་སེང་སླེབས་སོང་། སླེབས་པའི་སྐབས་ལ་ཁོ་རང་གི་འཚོ་བ་ལ་ག་རེ་ལབ་ཟེར་ན། ཨ་མ་ད་ལོ་ང་ད་ལོ་ཆུ་སྒྲིག་ཡོང་ཙམ་མེད། མཇུག་མ་ནས་ང་ཆུ་སྒྲིག་ཡོང་གི་མེད། ཆུ་སྒྲིག་ཡོང་གི་མེད་ཟེར། འོ་འདི་འཚོ་བ་འདི་ཁོ་རང་དང་པོ་འདི་ལབ་ཀྱི་འདུག་ལ། གཉིས་པ་དེ་ལ་ཁ་སང་ཨ་མ་ང་མཇུག་མ་མི་མཐོ་བོ་ཅིག་ཆགས་ན་ཨ་མ་ཁྱོད་རང་ག་རེ་དྲན་ས་རེད་འདི་ཅིག་ལབ་ཀྱི་འདུག་ལ། ཨ་ནི་ངས་ད་ཁྱེད་རང་ང་བོད་དོན་ཐོག་ལ་ཨ་མ་ཁྱོད་རང་ང་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ན་ཨ་མ་ཁྱོད་རང་ག་རེ་དྲན་ས་རེད་འདི་ལབ་ཀྱི་འདུག་ངས་ལབ་ཡི་ག་བོད་དོན་ཐོག་ལ་ལས་འགུལ་ཤུགས་ཆེན་པོ་དེ་ནས་སོ་སོ་གི་ད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སོ་སོ་གི་སློབ་སྦྱོང་བྱས་ནས་ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སློབ་སྦྱོང་བྱས་ནས་ལས་འགུལ་སྤེལ་ཐུབ་ན་ངས་ང་རང་གི་ངོས་ནས་ཡག་པོ་འདུག་ཟེར་ང་རང་ལབ་རྒྱུ་བྱུང་ལ། ཨ་ནི་ཁོ་རང་གིས་ཡ་ཡ་ཨ་མ་འགྲིག་གི་རེད་ཨ་ནི་ཞིག་ལབ་ནས་འགྲོ་སོང་ར་ལ། ང་རང་ད་དེ་འདྲའི་ད་ཚོར་བ་ལ་སྐྱེས་མ་སོང་། དེ་འདྲའི་བསམ་གྱི་བསམ་དྲན་མ་སོང་ར་ལ། ཏ་རིག་5་ཉིན་མོ་ལ་ཁོ་རང་ལྡི་ལི་མར་ལ་ནང་ནས་ཐོན་ཕྱིན་སོང་ལ། འདི་ནས་ཁོ་རང་མ་གིའི་བེ་ལ་ཀུ་པི་ལ་གྲོགས་པོ་དང་མཉམ་དུ་ཕྱིན་ནས་ཁོ་རང་དགོན་པ་ཁག་དང་ཚང་མ་ལ་མཆོད་མཇལ་ཚང་མ་འགྲོ་བཞག་ཨ་ནི་མཆོད་མཇལ་ཕྱིན་བྱས་ནས་ཁོ་རང་འདི་ནས་ཨ་ནི་ཏ་རིག་7་གི་ཉིན་མོ་ཁོ་རང་མར་ཐོན་འགྲོ་བཞག་ར། ང་ལ་ཁ་པར་སླེབས་སོང་། ཨ་མ་ཁྱོད་རང་སེམས་ཁྲལ་མ་བྱེད་ཨ། ང་བདེ་པོ་ཐོག་ནས་ད་ང་ཝ་ར་ཎ་སི་ལ་མར་འགྲོ་གི་ཡོད་ཟེར་ཁོ་རང་འདི་འདྲ་ལབ་སོང་ལ། ངས་འགྲིག་གི་རེད། ཨ་ནི་ཁྱོད་རང་ཡག་པོ་བྱས་ནས་རྒྱུགས་ཨ། སློབ་སྦྱོང་ཡག་པོ་བྱེད་ཨ་ཟེར་ང་རང་འདི་ལབ་རྒྱུ་བྱུང་ལ། འདི་ནས་ད་ང་ད་དེ་འདྲའི་ཚོར་བ་ལ་སླེབས་མ་སོང་ར་ལ། ཨ་ནི་ཁོ་རང་མར་ཝ་ར་ཎ་སི་སློབ་གྲྭ་སླེབས་ཚར་རྒྱུགས་ནས་ཨ་ནི་ང་ལ་ང་དེ་འདྲའི་ཧ་ཡི་གོ་མ་སོང་། ཐོབ་རྒྱག་གོ་རྒྱག་ང་རང་ལ་ཁ་པར་ཅིག་སླེབས་སོང་ར་ལ། མ་ནས་ཁ་པར་སླེབས་དུས་ག་ལ་ནི་སྤུ་གུ་དེ་ཁ་ས་དེ་གཟུགས་པོ་ལ་ནི་སྐུ་ལུས་མེ་སྲེག་བཏང་ཤག་ཟེར་ང་ལ་དེ་འདྲའི་ལབ་སོང་། ལབ་རྒྱུ་ག་ལ་ནི་ང་རང་ཧོབ་ཏེ་མ་ལ་བསམ་རྒྱུ་དྲན་རྒྱུ་ཞེ་དྲག་བྱུང་མ་སོང་ར་ལ། དེ་ནས་ང་རང་ད་གནམ་གྲུ་ནང་ལ་ལམ་སང་ཁོ་རང་གནམ་གྲུ་ཊི་ཀེ་ཊི་གཏོང་ནི་ལམ་སང་ཁོ་རང་ང་རང་གནམ་གྲུ་ནང་ནས་མར་སྦེང་ལོར་བརྒྱུད་ནས་མར་ཕྱིན་ཡིན། སྦེང་ལོར་བརྒྱུད་ནས་ལམ་སང་ཝ་ར་ཎ་སི་ལ་མར་འགྲོ་དུས་ག་ལ་སྤུ་གུ་གཟུགས་པོ་དང་གང་ཚང་ཚིག་ཟ་ཤག་ར་ལ། དེ་ནས་ཁོ་རང་སྨན་ཁང་ནང་ལ་སྐྱེལ་ཚར་འདུག་ང་རང་མཉམ་དུ་བཅར་ཡིན་ར། བཅར་དུས་ག་ལ་ཁོ་རང་གིས་ག་རེ་ལབ་འདུག་ལབ་ན་ཁ་ནས། ཨ་མ་ཁྱོད་རང་སེམས་ཁྲལ་མ་བྱེད་ཨ། ང་བོད་མི་ས་ཡ་དྲུག་གི་ཆེད་དུ་ང་སྐུ་ལུས་མེ་སྲེག་བཏང་ཡིན། ང་རང་དེ་རིང་ལབ་ཀྱི་འདུག་ང་ན་གི་མི་འདུག་ད་འདི་ལབ་ཀྱི་འདུག་ར་ལ། ང་བོད་ཀྱི་ཆེད་དུ་རང་སྲོག་མེ་ལེན་བཏང་ཡིན། རང་སྲོག་མེ་སྲེག་བཏང་ཡིན་འདི་ལབ་ཀྱི་འདུག་ར། ཨ་ནི་ང་རང་གི་བློ་ཕམ་ད་བྱུང་སོང་། ཡིན་ནའི་ལས་སོ་སོ་གི་རྒྱལ་ཁབ་དང་མི་རིགས་གཅིག་གི་ཐོག་ལ་ཨ་ནི་ཁོ་རང་གི་སྐུ་ལུས་མེ་སྲེག་བཏང་བ་འདི་ང་རང་ཡང་སྤོབས་པ་སྐྱེས་བྱུང་ར་ལ། ད་ཡིན་ནའི་གི་སྐྱེས་པ་མཇུག་མ་དེ་ལ་ཁོ་རང་མི་ལུས་བཟང་པོ་ཅིག་ཐོབ་པ་ཡིན་ང་རང་སྨོན་ལམ་རྒྱག་གི་ཡོད། དེ་འདྲ་ཞིག་ཡོང་གི་རེད་ལ་བསམ་གྱི་འདུག་ར་ལ། བྱུང་ནས་ང་ཞེ་དྲག་ད་ལབ་ཡས་མི་འདུག་ར། ཨ་མ་ཁྱོད་རང་མིག་ཆུ་མ་བཏང་ཨ། མིག་ཆུ་བཏང་ན་ནི་ང་སྐྱིད་པོ་མི་འདུག་ད་ལབ་ཀྱི་འདུག་ར། ང་ཨ་མ་ཁྱོད་རང་ང་ངེད་ཀྱི་སེམས་གཏིང་ལ་ཨ་མ་ཁྱོད་རང་ང་བསྡད་ཡོད་འོ་འདི་ང་རང་ལབ་སོང་ར་སྨན་ཁང་ནང་ལ། ཡིན་ནའི་མཇུག་ནས་ཁོ་རང་ལ་ས་ང་ཨ་མ་ང་ཟུག་ད་ཞེ་པོ་རྒྱག་འདུག་ད་ང་ད་ལྟ་ཁ་ལག་ཟ་འདོད་ཞེ་པོ་འདུག་ཟེར་འདི་འདྲས་བྱས་ལབ་ཀྱི་འདུག་ཁོ་རང་གིས། ཨ་ནི་ང་རང་གིས་ད་སྤྲད་ནི་མི་འདུག་ཁ་སང་ཁོ་རང་སྙིང་རྗེ་ད་གཟུགས་པོ་ཚང་མ་མེ་ཁ་ཚིག་འདུག་ག་ལ་ཁ་དང་ནང་ཚང་མ་རྨ་རེད་ཤག་ལ། ཁ་ཟ་ཐུབ་ཡ་མི་འདུག་ང་རང་གིས་ལབ་ཡིན། ཨ་མ་ཁྱོད་རང་སེམས་ཁྲལ་མ་བྱེད་ཡ། ཨ་མས་ཁྱོད་རང་ཁ་ལག་ད་ལྟ་ཁྱེར་ཡོང་གི་ལབ་རྒྱུ་བྱུང་ལ། ཁོ་རང་ང་ལ་ཨ་མ་ང་ལ་ཁ་ལག་སྟེར་དང་ཁ་ལག་སྟེར་དང་རྐྱང་རྐྱང་ལབ་ཀྱི་འདུག་ངས་ད་ལྟ་ཁ་ལག་འཇུ་ནས་ང་དེ་འདྲའི་གྲོངས་ཀྱི་རེད་བསམ་དྲན་མ་སོང་ར། ཡིན་ནའི་ལས་གཟུགས་པོ་ད་གཙང་མ་ཤུགས་ཆེ་ཚང་མ་ཚིག་ཚར་ཤག་ར་ལ། ད་ཡིན་ནའི་ལས་ཁོ་རང་ཁ་སང་ཨ་མ་ང་ལ་ཁ་པར་དེ་ཁྱེར་ཤོག་དང་ང་ལ་ལག་ཐོགས་ཁ་པར་ཁྱེར་ཤོག་མང་ཆེ་ལབ་ཀྱི་འདུག་ང་རང་གི་ཨ་མའི་ཁ་པར་དེ་ཁྱེར་དེ་ངའི་ནང་བསྡད་ཡ་ཁྱེར་དེ་ང་རང་ལབ་རྒྱུ་བྱུང་། ཡིན་ནའི་ཁོ་རང་གི་ཁ་པར་དེ་ང་ཡ་ཁོ་རང་ལ་སྤྲད་རྒྱུ་བྱུང་མ་སོང་། དེ་ང་རང་བློ་ཕམ་གཅིག་འདུག་ར་ལ། ཡིན་ནའི་ལ་ད་སོ་སོ་རྒྱལ་ཁབ་དང་མི་རིགས་གཅིག་ཐོག་ལ་དེ་འདྲས་བྱེད་འདུག་ག་ལ། ཨ་ནི་ང་རང་གི་སེམས་པ་དེ་དུས་ད་ལྟ་ག་ལ་འོ་རེད་ཕོ་བ་འདྲ་ཅིག་འདུག་ར་ལ། ཚེ་མཇུག་མ་ལ་མི་ལུས་རིན་ཆེན་ཐོབ་པའི་ང་རང་གི་སྨོན་ལམ་རྒྱག་གི་ཡོད། དེ་འདྲས་ཅིག་ཞུ་ཡས་ཡིན། སྤྱིར་བཏང་གི་སྤྱི་སེམས་ཆེན་པོ་དང་། ལྷག་བསམ་ག་ལ་ད་སྤྱི་པའི་དོན་དག་དེ་འདྲའི་ལས་ཀ་དེ་འདྲའི་བྱེད་ལ་དགའ་བོ་ཡོད་རེད་ར་ལ། ག་བ་ཡིན་ན་དང་སུ་ལ་འགྲོ་མཁན་དེ་འདྲ་ཡིན། ཡིན་ནའི་ལ་ཁོ་རང་གིས་ད་ཨ་མ་ཁྱོད་རང་ཞལ་འདེབས་སྐྱོན་འདི་གི་ར་ལ་ང་མ་གི་ཐབ་ཚང་གི་ལས་ཀ་བྱེད་ག་ལ་ངས་བསྡད་དགོས་ཟེར་འདྲ་ལབ་ཀྱི་འདུག་ར། ངས་འགྲིག་གི་རེད་ལབ་ཡིན་ར། ཁོ་རང་ཐབ་ཚང་གི་ལས་ཀ་ལ་ཁ་ལག་དང་དེ་འདྲའི་སྐྱ་ཡ་ལ་འདི་དཔེ་རོགས་པ་བྱེད་བསྡད་རེད། ཁོ་རང་མ་གི་ལ་བསྡད་དུས་ག་ལ་ང་ཚོ་ས་ག་ཟླ་བ་ལ་ཟླ་བ་གཅིག་སྒྲོལ་མ་སྐྱོར་དུས་ག་ལ། ང་ཚོ་ཟླ་བ་གཅིག་རིང་ག་ད་སྒྲོལ་མ་སྐྱོར་དུས་ག་ལ་ཁོ་རང་གིས་དེ་ལ། ང་ཚོ་ཆུ་ཚོད་དང་པོ་དང་ཕྱེད་ཀ་ཏག་ཏག་ལ་ང་ཚོ་སྒྲོལ་མ་ཡར་ཚོགས་དགོས་ཡོད་རེད། ཉིན་གུང་ཞོགས་ཀའི་ཆུ་ཚོད་8་པ་ལ་སྒྲོལ་མ་ཚོགས་དགོས་ཡོད་རེད། དེ་ནས་ཉིན་གུང་ཆུ་ཚོད་དང་པོ་ཕྱེད་ཀ་ལ་སྒྲོལ་མ་སྐྱོར་དགོས་ཡོད་རེད། དེ་ནས་ཁོ་རང་གིས་དེ་དང་པོ་དང་ཕྱེད་ཀ་ལ་སྒྲོལ་མ་སྐྱོར་དུས་ག་ལ་ཁོ་རང་ཏིས་ཤིག་ཕྱི་དྲགས་སུ་ར་ལ། ང་ཚོ་ཏག་ཏག་མ་སླེབས་ན་ང་ཚོ་ཆད་པ་འཁྱེར་དགོས་རེད། སྒོར་མོ་100་100་ཆད་པ་སྤྲད་དགོས་ཡོད་རེད། ངས་ད་ངའི་ཁུ་བུ་དེ་ངས་ཕྱི་དྲགས་སོང་ལབ་ཡིན་པ་ལ། ཨ་ནི་ཁོང་ཚོས་ཀྱིས་ད་ཆད་པ་རེད་ཟེར་ལབ་སོང་ར། ང་ཚོ་དེ་འདྲ་ཅིག་པ་ར་ལ་ངའི་ནང་ཁུལ་གྲོང་སྡེ་ནང་ལ་ཏིས་ཙི་འདྲ་བོ་ཅིག་ཏིས་བྱུང་སོང་ར། ཁོ་རང་ཡར་སླེབས་བྱས་མི་མང་ཚང་མ་གསན་རོགས་བྱེད་ཟེར་ལག་པ་འདི་བསྡམས་ནས་ཡར་དཀྱིལ་དེ་ལངས་ནས་གང་ལབ་ཟེར་ན། མི་མང་ཚང་མ་ལ་གསན་རོགས་བྱེད། ང་དེ་རིང་སྒྲོལ་མ་སྐྱོར་ཡས་དེ་ཁྱེད་རང་ཚོ་གིས་སྒྲོལ་མ་སྐྱོར་ཡས་དེ་ལ་ཆད་པ་བཀལ་ནས་སྒྲོལ་མ་འདི་འདྲ་སྐྱོར་ཡོད་ན་ཁྱེད་རང་ཚོ་དཔེ་ཐབས་སྡུག་རེད། སོ་སོ་སྙིང་ཐག་པ་ནས་སྒྲོལ་མ་འདི་སྐྱོར་བ་ཡིན་ན་ཨ་ནི་འདི་འགྲོ་གི་རེད། ཆོས་ལ་འགྲོ་གི་ཡོད་རེད་ཟེར་ར། འོ་ནས་ཀྱི་ཁོ་རང་ལབ་སོང་། ཡིན་ནའི་ལས་ཁྱེད་རང་ཚོ་དཔེ་ཐབས་སྐྱོ་བོ་རེད། ཨ་ནི་ཨིན་འདྲ་ཞིག་ཁོ་རང་གི་ལབ་སོང་ལབ་རྒྱུ་བྱུང་སོང་ལ། ཨ་ནི་ནས་སྤྱིར་བཏང་གི་ང་ཚོ་ཁ་ལག་བཏང་དུས་ག་ལ་དེ་འདྲའི་ལབ་དགོས་རེད། ཉིན་གུང་ཏག་ཏག་ལ་ཁ་ལག་དེ་འདྲ་སི་ཊི་རྒྱག་དགོས་རེད་བ། སི་ཊི་རྒྱག་དུས་མི་ཚང་མ་འཛོམས་དགོས་རེད། ཁོ་ལ་ཁོ་རང་གི་ལབ་སོང་ར། སི་ཊི་རྒྱག་དུས་ཁ་ལག་བཏང་དུས་ག་ལ་མི་ཚང་མ་འཛོམས་པ་ཡིན་ན། སི་ཊི་རྒྱག་དགོས་བྱུང་ན་ཐབས་སྐྱོ་བོ་ཞེ་པོ་ཆགས་ས་རེད། སོ་སོ་སོ་ཡིས་ད་ཁ་ལག་དང་དེ་འདྲ་ཟ་དུས་ག་ལ་དུས་ཚོད་ཏག་ཏག་ལ་སླེབས་དགོས་ཡོད་རེད་ཟེར་འདྲ་ཁོ་རང་ལབ་རྒྱུ་བྱུང་སོང་ལ། འོ་དེ་འདྲས་ཀྱི་ཁོ་རང་མི་མང་གི་ལ་དེ་འདྲས་གསལ་བསྒྲགས་བྱས་སོང་ལ། ད་ད་ལྟ་ང་རང་གི་སྤུ་གུ་ཨ་མ་ལགས་ཀྱི་བཤད་ཕྱོགས་ད་ག་རང་རེད། ད་ང་ལ་དུས་ཚོད་འཕྲོ་བརླག་བཏང་ཡ་དེ་མང་པོ་བཤད་ཡ་མེད། ནམ་རྒྱུན་དེ་ནས་ང་རང་ཤེས་མཁན་ཡང་མེད་ལ་ཤེས་ཡ་ལ་དགའ་བོ་ཡང་མེད། ད་ནི་ད་ཁོ་ཟེར་ན་སྟབས་དེ་འདྲ་ཞིག་ཐོག་ལ་ང་རང་ཅིག་གི་ཕྱོགས་གཅིག་ནས་བཤད་ན་མི་ལུས་རིན་ཆེན་ཞིག་དེ་ཡང་ད་ལྟ་སློབ་སྦྱོང་བྱེད་བཞིན་པའི་གཞོན་སྐྱེས་ཤིག་གི་ཨ་ནི་རང་སྲོག་དེ་འདོར་བ་དེ་ང་རང་སྒེར་ངོས་ནས་ཕ་མ་ངོས་ནས་ཆ་བཞག་པ་ཡིན་ན་ང་བློ་མ་ཞུ་བོ་འདུག་ཡིན་ན་ཡང་ཕྱོགས་གཅིག་ནས་རྒྱ་ཆེ་ས་ཅིག་བལྟས་ན་བོད་མི་ས་ཡ་6་ནང་ལ་ད་ལྟ་1940་ཞེ་གྲངས་ནས་ད་ལྟ་ཚུགས་ཚུགས་ལ་རང་ལུས་མེར་སྲེག་ག་ཚད་ཅིག་བཏང་ཡོད་རེད། རང་ལུས་མེར་སྲེག་ག་ཚད་ཞིག་བཏང་ཡོད་རེད། ཆབ་སྲིད་ཀྱི་བཙོན་པ་ག་ཚད་ཞིག་ཡོད་རེད། ཉེས་མེད་ཀྱི་མི་ག་ཚད་བསད་ཡོད་རེད། བཙོན་ཁང་ལ་ག་ཚད་སོང་རེད། གར་སོང་ཆ་མེད་ཀྱི་ག་ཚད་དེ་འགྱུར་ཡོད་རེད། ད་ང་ཚོ་ལ་ཤི་རྩིས་མེད་དེ་རོབ་ཙག་ཙིག་དེ་འདྲ་ཞིག་ང་ཚོ་ཚོར་བ་ཞིག་སླེབས་ཀྱི་འདུག་དེ་ཚོར་བ་དེ་ཁོང་ཚོ་ཚང་མ་དེ་བོད་སྤྱི་པའི་གི་རྩ་དོན་རིག་གཞུང་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ལ་བརྟེན་ནས་ག་ལ་ཁོང་ཚོ་རང་ལུས་མེར་སྲེག་བཏང་བ་རེད་མ་གཏོགས་ཀྱི་ཁོ་རང་ཚོ་ཟ་ཡ་མེད་པ་དང་གོན་ཡ་མེད་པ། ཕ་མ་སྤུན་མཆེད་ཀྱི་མ་འགྲིག་པ་དེ་འདྲའི་གནས་ཚུལ་རྩ་བ་ནས་མ་རེད། ང་རང་དེ་བསམ་བློ་བཏང་ནས་ཁོ་དེའི་གི་རྒྱུ་མཚན་ཞིག་ཡིན་པའི་ཆ་ནས་བོད་མི་ས་ཡ་6་དེ་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། དེ་རིང་སྐྱེས་ནས་ཤི་རག་བར་དུ་བོད་པའི་གི་རྩ་དོན་ལ་འགན་ཚང་མ་ལ་ཡོད་རེད། ཐོབ་ཐང་ཡོད་རེད། འགན་ཡོད་རེད། ང་ཚོ་ཡིན་ན་སྤྱི་ཚོགས་ཀྱི་ནང་ལ་མི་ག་ལ་གང་འཚམ་ཞིག་གི་ཐོབ་ཐང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་ཆོག་རེད། སྤྱི་པའི་དོན་ལ་ལས་ཀ་ཞིག་གཏོང་ཤོག་ཟེར་དུས་མ་ལ་ཨ་ནི་ཆད་པ་རྒྱག་ན་གང་དྲག་དེ་འདྲའི་གནས་ཚུལ་ཐ་རེ་ཐོ་རེ་ཡོང་གི་འདུག་ང་རང་བློ་ཕམ་ཆེན་པོ་ཡོད། དེ་ནས་ཡང་ང་དེ་ན་ལ་གསར་འགོད་པ་བ་ས་ལ་ང་ཁ་མཁས་པོ་བཤད་ནས་ག་མིང་ཡོང་བའི་རྩ་བ་ཉིད་ནས་མེད། དེ་རྒྱལ་བ་རིན་པོ་ཆེ་ཚིག་བཙུགས་ཆོག་གི་ཡོད། ང་རང་ལ་འཇོན་ཐང་མེད། སློབ་གྲྭ་མེད། ང་རང་གསར་འབྱོར་ཅིག་ཡིན། ཡིན་ནའང་དེ་ད་ཁོ་རང་གུང་སེང་ཚར་འགྲོ་དེ་ཉི་མ་གཅིག་ང་ལ་ག་རེ་ལབ་བྱུང་ཟེར་ན། པཱ་ལགས་ཟེར། པཱ་ལགས་ཁྱོད་རང་གི་སྤུ་གུ་དེ་ང་ད་ནི་མི་ཚེ་འདི་ལ་སྐྱེས་པ་རེད། སྐྱེ་བ་ཚེ་རབས་མང་པོ་ནས་པ་ཕ་ང་རང་གཉིས་ལ་འབྲེལ་བ་ཞིག་བྱུང་ཡོད་རེད། མ་འོངས་པ་ཡིན་ན་པ་ཕ་ང་རང་གཉིས་པོ་དེ་འདྲའི་འབྲེལ་བ་ཞིག་ཡོང་ཡ་ཡོད་མ་རེད། གང་ཟེར་ན་མི་ཚང་མ་མི་རྟག་པ་རེད། ཁོ་ང་སློབ་གསོ་རྒྱག་གི་འདུག་མི་ཚང་མ་མི་རྟག་རེད་ད། སྐྱེས་ནས་ཚང་མ་ཤི་ཡ་རེད། དེ་བྱེད་དུས་པ་ཕ་རང་ག་དུས་ཡིན་ན་པ་ཕ་རང་ཁོག་པ་ཆེན་པོ་བྱེད་ཨ། བོད་སྤྱི་པའི་དོན་ལ་ཤི་གང་ཐུབ་ཐུབ་ཀྱི་བསམ་བློ་བཏང་ཐུབ་པ་ཞིག་ང་ཚོ་ལ་སློབ་གསོ་རྒྱག་རོགས་ཞེས་ལབ། དེའི་ཐོག་ལ་ང་ཚོར་བ་ཞེ་པོ་ཅིག་བྱུང་། སྤུ་གུ་དེ་འདྲ་ཅིག་གིས་པ་ཕ་ཞིག་ལ་ཡར་སློབ་གསོ་བརྒྱབ་སྟེ་ང་རང་བསམ་བློ་ད་ཨ་ཙི་ད་ང་རང་དཔེ་ཤེས་རྩིས་མེད་ནས་སྤུ་གུ་སློབ་གསོ་བརྒྱབ་ནས་ང་རང་ཚོར་བ་ཞིག་སླེབས་སོང་། ཨ་འོ་འགྲིག་འདུག་བ། ཁོ་ང་སློབ་གསོ་རྒྱག་ཁྱོད་རང་ཡག་པོ་འདུག་ང་པ་ཕ་རྒྱབ་སྐྱོར་ཡོད། ཁྱོད་རང་སློབ་སྦྱོང་ག་དུས་བྱས་ན་ངས་ཁྱོད་ལ་རྒྱབ་སྐྱོར་ཡོད་ད། ཁྱོད་རང་སྤུ་གུ་ཞེ་ལ་ངས་ཁྱེད་དབྱེ་བ་རྩ་ནས་མེད། ད་ལྟ་ཁོ་གྲོངས་ཚར་ཆོག་ལ་ངས་བསྟོད་ར་དེ་ནས་ཡར་བཀྱག་ཡ་མེད། ད་ལྟ་གསུམ་ཡོད། ཕ་མ་གཅིག་གི་ཤ་ཁྲག་རེད། སྤུ་གུ་རེད། ད་ལྟ་ཚུགས་ཚུགས་ལ་ཁོ་རང་ཚོའི་གི་སློབ་གྲྭའི་ནང་ལ་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་འདི་སྤུ་གུ་བཞི་པོ་དེ་གི་ད་ལྟ་ཚུགས་ཚུགས་སློབ་སྦྱོང་ནང་ལ་དགེ་རྒན་ཁ་མི་ཉན་པ། ཡང་ན་ཅིག་ཉེས་རྟགས་སྦྲགས་སུ་འཐེན་པ། དགེ་རྒན་ཁ་ལ་མི་ཉན་པ། ཅིག་སློབ་གྲྭ་ཕན་ཚུན་ནང་ལ་དཀྲུག་བཞག་པ་རྩ་ནས་མེད། ཁྱེད་རང་ཚོ་གསར་འགོད་པ་གི་གཞིས་ཆགས་ཀོ་ལེ་གྷལ་ཡིན། ཀོ་ལེ་གྷལ་གྱི་ཉིན་སློབ་ཀྱི་སློབ་གྲྭ་གི་ཨ་ནི་སློབ་སྤྱི་བརྒྱུད་ནས་ཁོང་ཚོ་གི་སྤུ་གུ་བཞི་དེ་གི་ཨ་ནི་ཡིག་ཆ་ཚོ་བསྔོགས་ནས་ག་རེ་ག་རེ་བྱས་འདུག་ལོ་རྒྱུས་ཐོག་ལ་གཟིགས་ན་གཟིགས་ཆོག་གི་ཡོད། ང་བདེན་པ་དཔང་བཙུགས་བྱེད་ཆོག་གི་ཡོད། དེ་ལ་བརྟེན་ནས་ང་རང་སྤོབས་པ་ཞིག་རྙེད་སོང་། སྤུ་གུ་ཁོ་རང་གི་མཐའ་མ་ང་དེ་འདྲ་བྱེད་ཡ་ཡིན་ཟེར། ཨ་ནི་པ་ཕ་རང་དགོངས་ཚུལ་ག་བ་ཟེར། ངས་ཡག་པོ་ཞེ་པོ་རེད། པ་ཕ་རྒྱབ་སྐྱོར་ཡོད་དེ། གཞན་ཁྱོད་ལ་རྒྱབ་སྐྱོར་བྱེད་ཡོང་ལ་པ་ཕ་ལ་སློབ་སྦྱོང་ཐོག་ནས་ཤེས་ཚད་ཁྱོད་ལ་བསླབ་ཡ་མེད། ལམ་སྟོན་བྱེད་ཡ་མེད། ལམ་སྟོན་དགེ་རྒན་གྱིས་བསླབ་གི་རེད། མི་སློབ་སྦྱོང་ཡོང་མཁན་གྱིས་བསླབ་གི་རེད། པ་ཕ་རང་གི་བཟང་སྤྱོད་བྱེད་ཡ་དེ་ཁྱོད་རང་སློབ་སྦྱོང་ག་ཚད་ཡོད་ན་རྒྱལ་བ་རིན་པོ་ཆེ་གསུངས་པ་རེད། སློབ་སྦྱོང་གཅིག་པུས་ཕན་མ་རེད་ད། དེའི་ཆ་ལ་ཡ་རབས་བཟང་སྤྱོད་དེ་གཉིས་པོ་ཆ་ལ་འདྲེས་པ་ཡིན་ན་མི་ཚད་དང་ལྡན་པ་རེད་གསུང་གི་འདུག་དེ་ང་ད་དེ་འདྲ་རྒྱལ་བ་རིན་པོ་ཆེ་གསུངས་དེ་ཐུག་འོང་དུས་ང་རང་ཚོར་བ་ཞིག་ཡོང་གི་འདུག་ཟེར་ནས་ང་རང་ལབ་ཡོང་དུས་ཁོ་ཨོ་ད་ཡག་པོ་བྱུང་། པཱ་ལགས་བསམ་ཚུལ་དེ་ཡག་པོ་བྱུང་ཟེར། ཡིན་ན་མི་ཚེ་དེ་མི་རྟག་རེད་ད་ཟེར། རྒྱུ་དཔལ་འབྱོར་གཞན་གཞུག་ལ་ཞེ་དྲག་རྒྱུག་ཡ་ཡོད་མ་རེད་ཟེར། རྒྱུ་དཔལ་འབྱོར་ཡོད་ན་ཕན་ཡོད་མ་རེད་ཟེར། སྔོན་མ་བོད་རང་བཙན་ཤོར་དུས་མོ་ལ་རྒྱུ་དཔལ་འབྱོར་མང་པོ་ཞིག་ཡོད་ས་རེད་ཟེར། ཕན་ཐོགས་མི་འདུག་ཨ་ཟེར། གཙོ་བོ་དེ་སློབ་སྦྱོང་དགོས་འདུག་སེམས་ཤུགས་དགོས་འདུག་ཁོ་རང་གི་ཁ་ཆེམས་ནང་ལ་ཁ་སང་བཞག་འདུག་བོད་མི་རིགས་ཀྱི་སྐད་ཡིག་ད་ལྟ་དེའི་ནང་ལ་སྙན་རྩོམ་ཅིག་འདུག་ད་ལྟ་གཏོང་ཆོག་སྙན་རྩོམ་དེའི་ནང་ལ་བོད་པའི་རིག་གཞུང་དེ་བོད་པས་བདག་པོ་མ་བརྒྱབ་ན་སུས་རྒྱག་བོད་སྐད་ཡིག་དེ་བོད་པས་བདག་པོ་མ་བརྒྱབ་ན་སུས་རྒྱག་བོད་པའི་འཐབ་རྩོད་དེ་བོད་པས་མ་བྱས་ན་སུས་བྱེད། བྱམས་བརྩེ་གིས་བསྐྱངས་པའི་གི་ཕ་མ་དེ་ལ་དྲིན་ལན་བུ་ཕྲུག་གིས་མ་བྱས་ན་སུས་བྱེད། དེ་འདྲའི་ཁ་ཆེམས་བཞག་སྟེ་ང་ཚོར་བ་ཞེ་པོ་ཅིག་བྱུང་། ང་རང་སློབ་སྦྱོང་མེད་ན་སྤུ་གུ་དེ་འདྲ་བྱུང་ན་ང་འགྲིག་འདུག་ཨ་བསམ། ང་དེ་འདྲ་ཚོར་བ་བྱུང་། ཁོ་རང་གི་མཐའ་མ་དེ་ལ་ད་ལྟ་ཨ་མས་ལབ་ཡ་དེ་ད་ང་གཅིག་བྱས་ན་གུང་སེང་རྗེས་མ་སླེབས་མི་ཡོང་ཟེར་དུས་མ་ལ་གུང་སེང་མ་ཡོང་ཁྱོད་ག་པར་འགྲོ་གི་ཡིན་ཟེར། ད་ང་མི་རྟག་འཆི་བ་རེད། ག་པར་སླེབས་འོང་ཧ་གོ་མ་རེད། པ་ཕ་ཁྱོད་རང་གི་སྔོན་ལ་ང་འགྲོ་སྲིད་པ་རེད་ད། དེ་རིང་སྐྱེས་ནས་ཤི་གི་རེད་ཟེར་གི་འདུག་ཨ། ཁྱོད་དེ་འདྲའི་ཚོར་བ་ག་ནས་བྱུང་ཟེར། ང་སྔོན་མ་ཡིན་ན་པཱ་ལགས་ཀྱིས་ཝ་ར་ཎ་སི་སློབ་གྲྭ་ལ་འགྲོ་དགོས་རེད། ནང་ཆོས་སློབ་སྦྱོང་བྱེད་དགོས་རེད། བོད་ཡིག་སྦྱང་ཟེར་དུས་ང་འདོད་པ་ཞེ་དྲག་མེད་ཟེར། ང་རང་གི་སློབ་གྲོགས་ཚོ་གིས་ག་རེ་ཟེར་གི་འདུག་ཟེར་ན། དེང་སང་དབྱིན་ཇི་སྦྱང་དགོས་རེད་ད། ཕྱི་རྒྱལ་ལ་འགྲོ་ཡ་རག་གི་རེད་ད། བོད་ཡིག་གི་ཁོ་ཆོ་མ་ལས་ཀ་རག་གི་མ་རེད་དོ། དེ་འདྲ་ཟེར་མཁན་མང་པོ་འདུག་ང་དེ་ཚོར་བ་ཤུགས་ཆེན་པོ་ཡོད། གཞུག་ལ་གི་པ་ཕ་དང་ཨ་ཞང་གཉིས་བཀའ་དྲིན་ཝ་ར་ཎ་སི་སྐྱེ་ཡ་དེ་ད་ལྟ་ང་སེམས་ནང་ལ་དངོས་གནས་ཀྱི་ང་ཞི་བདེ་ཅིག་དང་བོད་མི་རིགས་ཀྱི་ལ་རྒྱ་ཅིག་ང་ག་ལ་གང་འཚམ་ཅིག་མགོ་ཚོས་སོང་། དེའི་ཐོག་ནས་གཅིག་དེ་ཨ་ནི་བོད་པའི་ཝ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ལ་གསར་འབྱོར་དེ་འདྲ་མི་ཁ་ཤས་ཡོད། ཁོང་ཚོ་གི་བོད་ལ་མྱངས་པའི་གི་ལོ་རྒྱུས་ཚོ་ཤེས་ཡོང་ན་ང་མཚམས་མཚམས་ཁ་མིག་ནས་མིག་ཆུ་གཏོང་གི་འདུག་ང་དངོས་གནས་བོད་ཟེར་རྒྱུ་དེ་དཀའ་ལས་འདུག་ང་ཚོ་ད་མི་རིགས་དེ་འདྲ་ཅིག་ནི་གཉིད་ཁུག་ནས་བསྡད་ཡ་རེད་མི་འདུག་ཁོ་ང་མཐའ་མ་འདྲ་བོ་དེ་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན། སེམས་རྒྱ་ཆེ་ས་ཅིག་བཏང་ན་ཁོ་རང་གི་མི་ལུས་དེ་བླངས་པ་རེད། མི་ལུས་བླངས་པའི་གི་གོ་ཅིག་ཆོད་འདུག་ག་བསམ། རྒྱ་ཆེ་ས་ཅིག་བསམ་བློ་བཏང་ན་ང་རང་གི་ཚོར་བ་དེ་འདྲ་ཅིག་ལ་ཡོང་གི་འདུག་ད་ངས་ཀྱི་མ་འོངས་པ་ལ་བོད་མི་རིགས་རེད། གཞོན་སྐྱེས་ཚོ་ལ་འབོད་སྐུལ་ག་རེ་ཞུ་ཡ་ཡོད་ཟེར་ན། བོད་ཀྱི་རྩ་དོན་ཐོག་ལ་ང་ཚོ་གི་འགན་དེ་100%ཡོད་རེད། རྒན་པ་ཤི་ག་སང་ཉིན་ཤི་མཁན་ཅིག་ཡིན་ན་བོད་པའི་སྤྱིའི་གི་རྩ་དོན་ལ་འགན་ཡོད་རེད། སྤུ་གུ་དེ་རིང་སྐྱེས་པ་ལ་འགན་ཡོད་དང་ཡོད་རེད། ཚང་མ་མ་འོངས་པ་ལ་ལྷག་པར་ཅིག་གི་ད་ལྟ་གཞོན་སྐྱེས་ཚོ་ལ་མ་འོངས་པ་ཞུ་ཡ་ཟེར་ན། བོད་སྤྱི་པའི་གི་རྩ་དོན་ལ་གཙོ་དགོས་པ་ཞིག་ལ་རང་ལུས་མེར་སྲེག་མ་བཏང་རོགས་ཞེས། སློབ་སྦྱོང་བྱས་ནས་འཛམ་བུ་གླིང་གི་ཐོས་རྒྱ་དེ་ཆེན་པོ་ཞིག་བྱས་ནས་བོད་མི་རིགས་ཀྱི་འཐབ་རྩོད་ཞིག་བྱས་ནས་རང་ལུས་མེར་སྲེག་ང་ཚོ་ས་ཡ་དྲུག་ལས་མེད། ད་མི་150ས་ཆ་རང་ལུས་མེར་སྲེག་བཏང་སོང་ན་བློ་ཕམ་ཤིན་ཏུ་ཆེན་པོ་རེད་དྲན་གྱི་འདུག་ཚང་མས་གཞོན་སྐྱེས་ཀྱི་ ད་རང་ལུས་མེར་སྲེག་བཏང་ན་འགྲིག་གི་འདུག་བསམ། ཡང་བསམ་བློ་གཏད་ས་ཁ་ཡིག་ཡང་བཞག་བྱུང་ནས། ད་དེ་ཅིག་འཛམ་བུ་གླིང་ནང་ལ་མཐོང་རྒྱ་ཆེ་ས་རེད་བསམ་ནས་རང་ལུས་མེར་སྲེག་བཏང་བཞག་པ་ཡིན་ན། བུ་མོ་རེ་རེ་མེད་ན་ཉུང་སོང་ན་ང་ཚོ་ཕངས་པོ་ཞེ་པོ་རེད་བསམ། བུ་མོ་གཅིག་གི་སློབ་སྦྱོང་བྱས་ནས་མི་100་ལ་སློབ་གསོ་སྤྲད་ཐུབ། འཛམ་བུ་གླིང་གི་ཐོག་བཞག་ན་ང་ཚོ་བོད་པའི་གི་རྩ་དོན་རྩོད་ཡ་ལ་སློབ་སྦྱོང་མེད་ན་ང་ཚོས་རྩ་དོན་རྩོད་ཐུབ་ཀྱི་མ་རེད་བསམ། ད་ང་རང་གི་བསམ་ཚུལ་དེ་འདྲ་འདྲ་ཞིག་མ་གཏོགས་ཞུ་ཡ་མེད། གཞོན་སྐྱེས་ཚོ་ལ་འབོད་སྐུལ་ད་ག་རང་ཡིན་ལ། རང་ལུས་མེར་སྲེག་མ་བཏང་ཐོག་ནས་ག་ལ་ཨ་ནི་ཤེས་ཡོན་གྱི་སློབ་སྦྱོང་བྱས་ནས་ང་ཚོ་གི་རྒྱ་ནག་ལ་ཁ་གཏད་བཅག་རྒྱ་ནག་ལ་ཁ་གཏད་བཅག་ཡ་དེ་ཁྲིམས་མེད་ན་ཁོ་དེ་མ་རེད། ང་ཚོ་འཚེ་བའི་ལས་རེད། ང་ཚོ་ཞི་བའི་ཐོག་ནས་སློབ་སྦྱོང་བྱས་ནས་འཛམ་བུ་གླིང་གི་གནས་སྟངས་ལ་ཤེས་ཚད་སྦྱངས་ནས་ག་ལ་ཨ་ནི་བདེན་པ་དེ་ང་ཚོ་ཁུངས་སྐྱེལ་དགོས་ཡོད་རེད། ཨོ་དེ་ལ་གཞོན་སྐྱེས་ཚོ་ལ་མ་འོངས་པ་གཞོན་སྐྱེས་ད་ལྟ་མང་པོ་ཞིག་འདུག་ཚང་མས་ཀྱི་ཅིག་དངོས་གནས་སྤྱི་པའི་གི་ལས་ཀ་ཚགས་ཚུད་བྱེད་ཀྱི་འདུག་ང་སེམས་པ་དགའ་བོ་བྱུང་ཞུ་ཡིན་ལ།